ཁ་སང་གོང་མ་ཞུས་པ་ནང་བཞིན་གྱི། ང་ཚོས་ད་ད་ལོ་བཀའ་བརྒྱུད་དགུན་ཆོས་ཆ་བཞག་པ་ཡིན་ན་ཨ་ནི་དགེ་འདུན་པ་འབོར་ཆེན་པོ་ཞེ་དྲག་ཕེབས་འདུག་བ། དགེ་འདུན་པ་མང་པོ་ཞེ་དྲག་ཕེབས་ཤག་ང་ཚོ་གཏེར་སྒང་དགོན་པའི་འདུ་ཁང་ནང་ལོགས་ལ་ཤོང་མ་ཤོང་རུ་བྱེད་ཀྱི་འདུག་བ། བྱས་ཙང་འབོར་ཆེན་པོ་ཞེ་དྲག་ཕེབས་ཤག་ང་ཚོ་ཅིག་བཤད་གྲྭ་ཁག་ནས། ད་བཤད་གྲྭ་མང་པོ་ཅིག་ནམ་རྒྱུན་ཕེབས་མཁན་ཚོ་སྒང་ལ་ཡང་ད་དུང་ད་ཅིག་རེ་རེ་གཉིས་རེ་ཐོས་པ་དེ་འདྲའི་ཕེབས་ཡོང་བ་རེད། ཨ་ནི་ཡག་པོ་ཞེ་དྲག་རེད། ག་རེ་ཞུ་དགོས་རེད། ད་ཅིག་ཚང་མས་ཀྱི་ཅིག་སེམས་ཤུགས་བསྐྱེད་རེད་བ། ཚང་མས་ཀྱི་དེ་ལ་ཡང་ཐུགས་སྣང་གནང་བ་དེ་ཡག་པོ་ཞེ་དྲག་རེད། ངས་ཁ་སང་སྔོན་མ་ནས་ད་ཞུས་པ་ཡིན་པ། ཅིག་གི་ཀརྨ་པ། ད་སྤྱི་བཏང་བཀའ་བརྒྱུད་ནང་ལོགས་ལ་ཡ་ཅིག་བཤད་གྲྭ་བྱུང་ཡ་འགྲིག་དེ་ཚང་མ་ལོ། ད་དཔེར་ན་ཀམ་ཚང་ཆ་མཚོན་པ་ཡིན་ན་ཀརྨ་པ་སྐུ་ཕྲེང་བདུན་པའི་སྐབས་དེ་བ་ནས་འགོ་བཙུགས་ཡོད་བསྡད་པ་ཅིག་རེད། ད་ནང་བཞིན་གྱི་ད་འབྲུག་པ་བཀའ་བརྒྱུད་ཆ་བཞག་པ་ཡིན་ན་ཀུན་མཁྱེན་པད་དཀར་སྐབས་དེ་བ་བཤད་གྲྭ་མང་པོ་ཕྱག་བསྟར་གནང་འདུག་བ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་འདྲ་བྱས་ནས། ད་ཀརྨ་པ་སྐུ་ཕྲེང་བདུན་པའི་གཡས་གཡོན་དུ་བ་ལ་ཡ་ཨ་ནི་བོད་བཀའ་བརྒྱུད་ནང་ལོགས་ལ་ཡ་ཅིག་བཤད་གྲྭ་ཡང་བྱུང་དེ་ད། ད་དེའི་སྔོན་ལ་མ་གཞི་རྩེ་ཐང་གི་ཆོས་གྲྭ་དེ་ཡོད་རེད་པ། དེ་རྩེ་ཐང་གི་ཆོས་གྲྭ་དེ་ཡོད་རེད། ཏཱ་སི་བྱང་ཆུབ་རྒྱལ་མཚན་ཕྱག་བཏབ་ཤག་ད་དེ་ཕལ་ཆེར་བཀའ་བརྒྱུད་ཀྱི་བཤད་གྲྭ་སྔ་ཤོས་གྲས་ཆགས་བསྡད་ཡོད་རེད་པ། གང་ལྟར་བྱས་ནས་ད་བཤད་པའི་སྡེ་ཅིག་ག་ལ་གང་འཚམ་ཡག་པོ་བྱུང་ཡིན་པ་འདྲ། ཤུགས་ཆེན་པོ་རུ་བྱུང་འདུག་ད་དེ་ནས་ཀརྨ་པ་སྐུ་ཕྲེང་10པའི་སྐབས་དུ་བ་ཨ་ནི་བོད་ལ་ཡང་ཅིག་སོག་པོའི་དམག་བྱུང་། ཨ་ནི་སོག་པོའི་དམག་བྱུང་། ཨ་ནི་སོག་པོའི་དམག་བྱུང་བྱས་ནས་སྤྱིར་གྱི་ད་བཀའ་བརྒྱུད། ད་བཀའ་བརྒྱུད་གཅིག་པོ་མ་རེད། ད་ཇོ་ནང་ལ་གཏོར་བཤིག་ཆེན་པོ་བྱུང་ཡོད་རེད། ཨ་ནི་དེ་བོན་པོ་ལ་གཏོར་བཤིག་ཆེན་པོ་བྱུང་ཡོད་རེད། ད་དེ་ལ་སོགས་པ་གཏོར་བཤིག་ཆོས་བརྒྱུད་གཞན་དག་ཙག་ཙིག་མང་པོ་ཅིག་ལ་ཡང་གཏོར་བཤིག་ཆེན་པོ་བྱུང་ཡོད་ས་རེད། ད་དེའི་ནང་ལོགས་ནས་ད་སྡུག་ཤོས་འདྲ་པོ་དེ་བཀའ་བརྒྱུད་རེད། ད་དེའི་ནང་ལོགས་ནས་ཀམ་ཚང་དང་འབྲུག་པ་ཡིན་ས་རེད། ལྷག་པར་དུ་ཀམ་ཚང་ལ་ཡང་ད་གཏོར་བཤིག་ཆེན་པོ་རུ་བྱུང་། ད་སྔོན་མ་ཅིག་བཀའ་བརྒྱུད་ཀྱི་ག་རེ་ཞུ་ཀམ་ཚང་གི་ནང་ལོགས་ལ་ཡང་ཅིག་བཤད་པའི་སྡེ་ག་ལ་གང་འཚམ་རུ་ཅིག་ཤུགས་ཆེན་པོ་ཡོད་བསྡད་པ་དེ་ཚོ་རྦད་དེ་རྩ་མེད་ཕྱིན་བྱས། ད་དེང་སང་ཅིག་སྔོན་མ་མི་བསྐྱོད་རྡོ་རྗེས་ཕྱག་བཏབ་བཞག་པ་རེད། རྗེ་བདུན་པས་ཕྱག་བཏབ་བཞག་པ་རེད་ཟེར་དེ་འདྲ་དཔེ་ཆ་དགོན་པ་དེ་ཚོ་ཁང་རུལ་འདྲ་པོ་ཅིག་མ་གཏོགས་ད་ཅིག་ལྷག་མི་འདུག་བ། མཚམས་མཚམས་ཁ་ཤས་ལ་ནི་དཔེ་ཅིག་ངོས་འཛིན་ཐུབ་ཡག་དཀའ་ལས་ཁག་པོ་ཆགས་བསྡད་ཡག་དེ་འདྲ་ཡོང་བསྡད་འདུག་བ། གང་ལྟར་བྱས་ནས་ལོ་ཕལ་ཆེར་300ལྷག་ཙམ་ཅིག་གི་རིང་ལ་ཡང་ཨ་ནི་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡང་ཅིག་བཤད་གྲྭ་མཚན་ཉིད་ཚང་རབས་ཅིག་བྱུང་ཡོད་མ་རེད། ད་དེ་མ་བྱུང་བ་དེ་ཕྱོགས་གཅིག་ནས་ད་ད་གིན་ཞུས་པ་ནང་བཞིན་གྱི་རྐྱེན་གཞན་གྱི་ཕྱི་ལོགས་ནས་ད་རྐྱེན་གཞན་དག་ཅིག་ལ་བརྟེན་བྱས་ནས་དེའི་གི་ད་རྐྱེན་དབང་ལ་བརྟེན་བྱས་ནས་ད་གང་ལྟར་བཤད་གྲྭ་ཚུགས་མ་ཐུབ་པ་རུ་འདུག་བྱུང་ཡིན་པ་རེད། ད་ད་ལྟའི་གི་སྐབས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཅིག་སོ་སོའི་གི་མ་འཇོན་ན་མ་གཏོགས་སོ་སོས་འཇོན་པ་ཡིན་ན་ཨ་ནི་ཅིག་ག་རེ་ཡིན་ནའི་ཅིག་ག་རེ་ཞུ་རེད། དེ་ལ་ཡང་ཅིག་རྐྱེན་གཞན་དག་ཅིག་གིས་མར་བཙན་གནོན་བྱས་ནས་དེ་ཅིག་བྱས་མི་ཆོག་ཟེར་ཡག་རེད་པ་དང་། ཨ་ནི་སྒྲུབ་མི་ཆོག་ཟེར་ཡག་རེད་པ་ཅིག་གང་ཡང་མེད་པ་ཡིན་དུས་ཙང་ནས་ད་ད་ལྟའི་དུས་ཚོད་ལ་ཡང་ད་ང་ཚོ་ཅིག་བཀའ་བརྒྱུད་ཀྱི་ཅིག་བཤད་པའི་སྡེ་ཅིག་ཉམས་པ་སླར་གསོ་བྱེད་ཡག་ཟེར་ན་འདྲ་འདུག་གང་ལྟར་བཤད་པའི་གི་རྒྱུན་མི་ཉམས་རྒྱུན་འཛིན་བྱེད་ཡག་གི་ད་གོ་སྐབས་ཡག་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ད་རེས་དུས་ཚོད་འདི་ང་ཚོ་ཅིག་དངོས་གནས་ཅིག་བཀའ་བརྒྱུད་ཀྱི་བཤད་པའི་རྒྱུན་ཅིག་ཉམས་པ་སླར་གསོ་བྱེད་ཡག་གི་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ལ་ཡང་སླེབས་བསྡད་ཡོད་རེད་བསམ་དྲན་འདུག་ད་མ་འོངས་པ་ལ་ཡང་འདི་འདྲ་བའི་ད་མ་འོངས་པ་ལ་ཡང་ད་ཁོ་དུས་ཚོད་འདི་འགྱུར་བ་ཞེ་པོ་འགྲོ་བསྡད་ཡོད་ཙང་ཅིག་ཆོས་ལ་དོ་སྣང་བྱེད་མཁན་ག་ཚོད་ཡོང་གི་ཡོད་ཧ་གོ་ཡ་ཡོད་མ་རེད་པ། བྱས་ཙང་ད་རེས་དུས་ཚོད་འདི་ད་དངོས་གནས་གནད་འགག་ཆེན་པོ་ཡོད་བསྡད་པ། འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་འདྲ། མ་འོངས་པའི་གནས་སྟངས་ལ་བལྟས་པ་ཡིན་ན་འདྲ། གང་ལྟར་གནད་འགག་ཆེན་པོ་ཆགས་བསྡད་ཡ་ཅིག་གི་དེ་འདྲའི་གི་དུས་ཚོད་ཅིག་སླེབས་ཤག་བྱས་ཙང་འདིའི་ཐོག་ལ་ཡང་ཚང་མས་ཀྱི་ཐུགས་བསམ་ཡག་པོ་བྱས་བྱས་དགོངས་པ་ཡག་པོ་བཞེས་བྱས་ཨ་ནི། ང་ཚོས་ད་རེས་ཀྱི་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་ཅིག་དང་ཆུད་ཟོས་སུ་མ་འགྲོ་བ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་བསམ་པ་རེད་པ། དེ་འདྲ་ཞིག་དང་མ་འོངས་པ་ལ་འདི་འདྲའི་གོ་སྐབས་ཐོབ་ཡ་ཁག་པོ་ཡིན་གྱི་རེད་བསམ་དྲན་འདུག་བ། དེ་རེད།